ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་རི་གི་མངའ་སྡེ་གཅིག་ནང་ལོགས་ལ་མེ་མདའ་རྒྱག་པ་དང་དེ་ནས་མོ་ཊ་ཆེན་པོ་དེ་འདྲ་བཏང་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དེ་ཡང་གཙོ་བོ། ད་ཁོ་རང་ཚོ་གི་ཆོས་ལུགས་ཀྱི་ཆོ་ག་དེ་འདྲ་བྱེད་པའི་གི་སྐབས་དེ་འདྲ་ཅིག་ལ་ཨ་ནི་ད་ཅིག་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཛ་དྲག་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་28་ཁ་རྩང་རེད་པ། དེ་ལ་ད་ཨ་མི་རི་ཀ་གི་མངའ་སྡེ་གཅིག་ནང་ལོགས་ལ་མེ་མདའ་རྒྱག་རྒྱུ་གི་དོན་རྐྱེན་དང་དེ་བཞིན་གྱི་མོ་ཊ་ཆེན་པོ་དེ་འདྲ་གང་བྱུང་མང་བྱུང་གཏོང་ནས་ད་མི་མང་པོ་ཤི་རྨས་གཏོང་རྒྱུ། དེ་ནས་ཁོ་རང་ཚོ་གི་ལྷ་ཁང་གཅིག་ལ་མེ་བརྒྱབ་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཡང་ན་དོན་རྐྱེན་ཆེན་པོ་གཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ཅི་ཟེར་གི་རེད་གོ། ག་ནང་བྱུང་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ད་ལྟ་མངའ་སྡེ་འདི་གི་མིང་ལ་མི་ཤུ་གང་མངའ་སྡེ་ལབ་གི་འདུག་ད་དེའི་གི་ནང་ལོགས་ལ་ཡོད་པའི་གི་Grand Blanc ལབ་ཡ་ཅིག་འདུག་ས་ཆ་འདི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དོན་རྐྱེན་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་མི་གཅིག་གིས་མོ་ཊ་ཆེན་པོ་དེ་འདྲ་ཅིག་བཏང་། ད་དེ་གང་བྱུང་མང་བྱུང་མ་ཅི་ཟེར་གི་རེད་གོ། ཅིག་མི་མང་པོ་ཡོད་ས་ནང་ལོགས་ལ་བཏང་། དགོན་པ་ནང་དགོན་པ་ཟེར་གི་རེད། ལྷ་ཁང་ནང་ལོགས་དེ་ནས་དེ་དང་མཉམ་དུ་ཁོ་རང་གི་མེ་མདའ་གང་བྱུང་མང་བྱུང་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་སྐབས་ག་དུས་བྱུང་འདུག་ཟེར་དུས་ཙམ་པ། ད་ཉིན་མོ་དེ་འདྲ་ཡིན་ན་ཁ་རྩང་གཟའ་ཉི་མ་རེད་པ། གཟའ་ཉི་མ་ལ་དམིགས་བསལ་གྱི་ཡེ་ཤུ་གི་ཆོས་ལུགས་ཀྱི་ཐོག་ནས་བཤད་ན་ཁོ་རང་ཚོ་གི་ཆོ་ག་ཆེན་པོ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཆགས་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་མི་བརྒྱ་ཕྲག་མང་པོ་ནི་ལྷ་ཁང་དེ་ནང་ལོགས་ལ་འཛོམས་ནས་ཁོ་རང་ཚོ་གི་ད་གཟའ་ཉི་མ་གི་དམིགས་བསལ་གྱི་ཆོ་ག་དང་འབྲེལ་བའི་གི་ད་དེ་ནང་ལ་ཅིག་དམིགས་བསལ་གྱི་འདུ་འཛོམས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་མི་དེ་གིས་ད་མོ་ཊ་ཆེན་པོ་ཅིག་བཏང་། དེའི་སྒང་ནས་ཨ་ནི་མེ་མདའ་གང་བྱུང་མང་བྱུང་རྒྱག་ཡིན་ནས་ད་དེ་འདྲ་གི་དོན་རྐྱེན་བྱུང་ཡོད་པའི་གི་གནས་ཚུལ་དེ་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ལྷ་ཁང་འདི་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་དབྱིན་ཇིའི་ནང་ལབ་པ་ཡིན་ན། Church of Jesus Christ of Latter-day Saints ལབ་ནས་ད་ད་ལྟ་ཁོ་རང་ཚོ་གི་ལྷ་ཁང་དེ་གི་མིང་ལ་དེ་འདྲ་ཅིག་རེད་དེ་ཤག་ད་དེའི་ནང་ལོགས་ལ་ཨ་ནི་མི་དེ་གིས་ད་མེ་མདའ་གང་བྱུང་མང་བྱུང་རྒྱག་རྒྱུ་དང་ཨ་ནི་མོ་ཊ་ཆེན་པོ་དེ་འདྲ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་བྱས་ནས་ཨ་ནི་དེའི་གི་མཇུག་འབྲས་འདྲ་མ་སོང་ན་མི་ད་ལྟ་བར་དུ་གནས་ཚུལ་ཐོན་པ་ཡིན་ན་མི་བཞི་ཙམ་བསད་ཡོད་པ་དང་མི་བརྒྱད་དགུ་ཙམ་ད་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་ཙམ་མ་ཟད་པའི་གི་ད་ལྟ་གི་ལྷ་ཁང་འདི་ནང་ལོགས་ལ་ཨ་ནི་མེ་བརྒྱབ་ནས་ད་ལྟ་ལྷ་ཁང་དེ་ག་ལ་གང་འཚམ་ཆེན་པོ་ཚིག་ཡོད་པའི་གི་དེ་འདྲ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་བརྙན་དང་དེ་ཚོ་ཚང་མ་མཐོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་མི་དེ་སུ་རེད་ཟེར་དུས་ཙམ་པ་མི་དེ་གི་ད་ལྟ་ཤེས་རྟོགས་བྱུང་བ་ལ་བྱས་པ་ཡིན་ན་ཨ་ནི་མི་དེ་ཡིན་ན་ད་ལོ་40་བྱས་པ་ཅིག་ཡིན་པ་དང་ཁོ་རང་གི་མིང་ལ་ཐོ་མཱ་སི་ཇེ་ཁོབ་སན་ཕོལ་ཌི་ལབ་ཡ་དེ་འདྲ་ཅིག་ཁོ་རང་གི་མིང་ལ་དེ་འདྲ་ཅིག་ལབ་གི་འདུག་དེ་ནས་ཁོ་རང་རེ་ཡིན་ན་ད་ག་རང་ཨ་ནི་ཨ་མི་རི་ཀ་གི་མངའ་སྡེ་མི་ཆུང་སྒང་ལབ་ཡ་འདི་ནས་ཡིན་པ་དང་འདི་གི་ས་ཆ་འདྲ་ཡིན་ན་ཨ་ནི་འདི་རེད་ཤག་བ་ཁྲོམ་ལབ་ཡ་འདི་ནས་ཡིན་པ་གི་དེ་འདྲ་ཅིག་བཤད་གི་འདུག་ད་ཁོ་རང་གི་མི་དེ་འདྲ་མང་པོ་བསད་ཚར་དུས་ད་དེ་ནང་ནས་ཉེན་རྟོག་པ་ལམ་སང་སླེབས་རྒྱུ་དང་དེ་འདྲ་གི་ཐོག་ནས་དེ་ནས་ཕར་ཚུར་མེ་མདའ་རྒྱག་རེས་བྱས་ནས་མཐའ་མ་དེ་ལ་ཨ་ནི་ཉེན་རྟོག་པ་གིས་ད་ཁོ་ལ་མེ་མདའ་རྒྱག་ནས་ཁོ་ད་ག་རང་ལ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ཁོ་དེ་ནང་ནས་ཡོང་ནས་མེ་མདའ་དེ་འདྲ་བརྒྱབ་དྲག་རྒོལ་ཆེན་པོ་དེ་འདྲ་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ད་དེ་གི་ཀུན་སློང་ཟེར་ཡ་ཅིག་རེད་པ། དམིགས་ཡུལ་ཟེར་ཡ་ཅིག་འདི་ག་རེ་ཡིན་མིན་ངེས་ཅན་ག་རེ་ཡིན་མིན་ད་ལྟ་ཨ་ནི་ཅིག་ཤེས་རྟོགས་བྱུང་མེད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ད་ལྟ་ཞིབ་འཇུག་གི་བརྒྱུད་ལམ་གྱི་ཐོག་ལ་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཡོད་པ་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྐད་ཆ་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ད་རེས་ཀྱི་གནས་ཚུལ་འདི་འདྲ་མ་རེད། ཨ་མི་རི་ཀ་ནང་ལོགས་ལ་ཡིན་ན་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་ནང་ལོགས་ལ་གནད་དོན་འདི་འདྲའི་ཧ་ཅང་གི་མང་པོ་ཡོང་གི་འདུག་བ། ལྷག་པར་དུ་སློབ་གྲྭ་ཁག་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་མེ་མདའ་རྒྱག་རྒྱུ་དང་ད་དེ་མི་བསད་རྒྱུ་དང་ཤི་རྨས་གཏོང་རྒྱུ་གི་ཧ་ཅང་གི་མང་པོ་ཡོང་བསྡད་པ་མ་ཟད་འཛམ་གླིང་ནང་གྲགས་ཆེ་བའི་གི་ད་དེ་སྔ་ཨ་མི་རི་ཀ་གི་ཕལ་ཆེར་འདི་ནང་ཡིན་བསམ་ཤོད། ནིའུ་ཡོག་གི་གྲོང་ཁྱེར་གྱི་ད་ས་ཆ་ལྟེ་བ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་མེ་མདའ་གི་དོན་རྐྱེན་བྱུང་ནས་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་ད་རེས་ཀྱི་དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ག་རེ་བཤད་ཡོང་འདུག་ཟེར་ན། ད་འདི་ལྟ་བུ་གི་འཚེ་བའི་གི་ལས་ཀ་འདི་ངེས་པར་དུ་ཨ་མི་རི་ཀ་ནས་ད་མཇུག་སྒྲིལ་དགོས་ཟེར་ཁྲིམས་དམ་པོ་བཟོ་རྒྱུ་དང་མང་པོ་ཅིག་ཁོ་རང་གིས་བཤད་ནས་ད་རེས་ཀྱི་འདི་ལ་མཐའ་གཅིག་ཏུ་ཁོ་རང་གིས་ད་སྐྱོན་བརྗོད་ཆེན་པོ་བྱས་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་འདི་འདྲའི་རིགས་མི་འབྱུང་ཡ་ལ་ཨ་ནི་ཅིག་ཁོ་རང་གིས་ད་ཁྲིམས་དམ་པོ་བཟོ་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་གི་མང་པོ་བྱེད་རྒྱུ་ཡིན་པའི་གི་ཁོ་རང་གིས་སྐད་ཆ་ནན་པོ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཡག་པོ་བསམ་བློ་གཏོང་བ་ཡིན་ན། མི་ཟེར་རྒྱུ་དེ་ལས་འཁྲེང་དགོས་བསྡད་ཡ་དེ་གཙོ་བོ་དེ་མི་ཟེར་རྒྱུ་དེ་ད་ཉོན་མོངས་དུག་གསུམ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་གནད་དོན་མང་པོ་ཅིག་ཡོད་ཚར་དུས་དེ་ཚོ་རང་རང་སོ་སོ་གི་སྟངས་འཛིན་མ་ཐུབ་ཡ་དེ་འདྲའི་གི་རྒྱུ་མཚན་བརྟེན་ནས་དེ་ནི་ལས་ཀ་ངན་པ་ཚང་མ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་བྱེད་ཡོང་དུས་དེ་འདྲ་བཀག་ཡ་ལ་ད་ཁྲིམས་བཟོ་དགོས་ཡ་གི་རང་བཞིན་གྱི་རྒྱལ་ཁབ་སོ་སོ་མི་རིགས་སུ་ཡིན་ན་ཁོ་ཁྲིམས་བཟོ་དགོས་ཡ་ཆགས་འདུག་རེད་བ། ཡིན་པ་ཡིན་ནི་ད་མི་དངོས་གནས་དྲང་གནས་ཀྱི་མི་རིགས་དེ་ཀྱི་ཚད་དང་ལྡན་པ་ཡ་རབས་དང་མཐུན་པ་དེ་བཟང་ངན་ཧ་གོ་མཁན་བླང་དོར་འབྱེད་ཤེས་མཁན་གྱི་དེ་འདྲ་གི་མི་བསམ་བློ་ཅན་ཡོད་པ་ཡིན་ན་ཁྲིམས་ཟེར་ཡ་ཅིག་དགོས་ཀྱི་མ་རེད། དེ་ཁོ་རང་རང་སོ་སོ་གི་ཁྲིམས་དེ་རང་བཞིན་གྱི་སྟངས་འཛིན་བྱེད་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་ཁྲིམས་ག་ཚད་ཚད་ཅིག་བཟོས་པ་ཡིན་ན་དེ་གི་གནས་སྐབས་རིང་ནས་ཅིག་བཟོ་ཐུབ་ཀྱི་ཨེ་རེད་ཟེར་ན་ཐུབ་ཀྱི་རེད་དེ། ཡིན་པ་ཡིན་ནས་ཅིག་ཕུགས་རྒྱང་རིང་པོ་དང་དེ་འདྲ་གི་ཐོག་ལ་ཅིག་ཕན་ཐོགས་ཡག་གི་ནུས་པ་ཡོད་རེད་ཟེར་ན་ཧ་ཅང་གི་ཁག་པོ་རེད། ཕུགས་རྒྱང་རིང་པོ་དང་ཕར་གཏན་འཇགས་ཆེད་དུ་ཅིག་ཡོང་དགོས་ཡོད་ན་གཙོ་བོ་དེ་མི་གི་སེམས་ཁམས་ནས་ད་འགྱུར་བ་གཏོང་རྒྱུ་དང་མི་གི་ཀུན་སློང་ཁུར་ཕྱོགས་ཀྱི་ཐད་ནས་རེད། མི་གི་བྱ་སྤྱོད་ཀྱི་ཐོག་ནས་རེད། ད་དེ་ཚོ་གི་ཐོག་ནས་བཟང་སྤྱོད་དེ་གི་ད་ཤུགས་རྐྱེན་སྤྲད་ཐུབ་ཡ་ཅིག་བཟོ་ཐུབ་ན་རང་འགུལ་གྱི་ཐོག་ནས་རེད། ད་དེ་གནོན་ཤུགས་དང་དེ་འདྲ་གི་སྤྲད་ཡོད་མ་ཡིན་པ་ད་དེ་གི་ཨ་ནི་ཅིག་འཚེ་བ་འདི་ལྟ་བུ་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་ད་བཀག་ཐུབ་ཡ་དེ་ཆེས་ལེགས་ཤོས་ཅིག་ཡིན་པ་དེ་བཤད་མི་དགོས་པ་ཅིག་རེད། ལྷག་པར་དུ་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ནང་ལོགས་ལ་མེ་མདའ་ཉར་ཆོག་ཡ་གི་འདི་འདྲ་གི་ཁྲིམས་ཡོད་བསྡད་པ། ད་དེ་འདྲ་ཅིག་ཡིན་དུས་ཁོ་ད་མི་ཏིས་ཏིས་ཕར་ཕྱོགས་ཚུར་ཕྱོགས་མ་དགའ་སོང་ཡིན་ན་ཁོ་དེ་ནི་མེ་མདའ་ནི་ཅིག་ཉར་ཆོག་ཡ་གི་ཁྲིམས་ཀྱིས་ཉོ་ཆོག་ཡ་གི་དེ་འདྲ་ཡིན་དུས་ཁོ་ལམ་སང་ཉོ་ནས་དེ་ཁོ་དེ་རང་རང་སོ་སོ་གི་སྲོག་ལ་ཉེན་ཁ་ཅིག་ཡོད་མ་རེད། མེ་མདའ་ཉོ་ཚར་དུས་མེ་མདའ་རྒྱང་རིང་པོ་ནས་བརྒྱབ་ནས་ཁོ་ཕར་ཕྱོགས་མ་དགའ་དེ་བསད་ཆོག་ཡ་གི་དེ་འདྲའི་གི་གནད་དོན་ཡོད་དེ་ལས་མེད་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཐད་ནས་བཤད་པ་ཡིན་ན་ཕྱོགས་གཅིག་ནས་རང་རང་སོ་སོ་གི་བདེ་འཇགས་ཀྱི་སྲུང་སྐྱོབ་བྱེད་ནི་ལས་རེད་དེ། ཕྱོགས་གཞན་ཞིག་ནས་བཤད་ན་ད་དེ་ཚོ་ཧ་ལས་པ་གི་ཉེན་ཁ་ཡིན་པ་མ་ཟད། ཆེད་དུ་རྒྱལ་ཁབ་ནང་ལོགས་འཚེ་བ་ཡོང་བཅུག་ཡ་གི་ཁྲིམས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ལ་དགག་པ་རྒྱག་མཁན་གི་ཤུགས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ལྟ་ནུབ་ཕྱོགས་པ་ནང་ལོགས་ད་ཅིག་གནད་དོན་དེ་འདྲ་ཡོང་བསྡད་ཡ་དེ་གཙོ་བོ་དེ་ད་ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ཀྱི་ནང་གནས་དགོས་པའི་ཆ་ནས་ད་སྤྱི་ཚོགས་དང་འཆམ་མཐུན་ཡར་རྒྱས་ཡོང་དགོས་ན་དེ་ལ་མེད་ཐབས་མེད་པའི་གི་ཨ་ནི་ཅིག་འགྲོ་བ་མི་གི་བཟང་སྤྱོད་ཟེར་རྒྱུ་དེ་མེད་པའི་གི་རྒྱུ་མཚན་གཙོ་བོ་རེད་མ་གཏོགས་པའི་གི་དེ་རིང་ཁ་སང་གི་ཨ་ནི་ཅིག་ཕྱི་དངོས་པོ་གི་འཕེལ་རྒྱས་དང་ད་དཔལ་འབྱོར་གི་དེ་འདྲའི་གི་མང་བ་རྒྱུ་མཚན་གི་སྟེང་ནས་ཨ་ནི་ཅིག་བྱུང་རྒྱ་འཇོག་ཅིག་ཧ་ལམ་མིན་པའི་གི་ད་གང་ལྟར་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཚོ་ལ་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།